བཀྲ་ཤིས་བདེ་ལེགས། གུས་མོ་ཡི་མིང་ལ་ཚེ་དབང་ལྷ་མོ་ཟེར་གྱི་ཡོད། ང་ལོ་ངོ་11་ཡིན། དེ་རིང་ངས་ས་སྐྱ་ལེགས་བཤད་ལས་ཤོ་ལོ་ཀ་དྲུག་གྱེར་འདོན་བྱས་ཡིན། རྣམ་པ་ལྷན་རྒྱས་ནས་མུ་མཐུད་ནས་གསན་གཟིགས་གནང་རོགས། ཐུགས་རྗེ་ཆེ། རང་ལ་དགོས་པའི་ཡོན་ཏན་དེ། ཉི་མ་རེ་ལ་གཅིག་རེ་བཟུང་། གངས་རི་200་སོང་བ་ན། ཤེས་བྱ་མ་ལུས་ཁོང་དུ་ཆུད། རིག་པ་གཞོན་པའི་དུས་ན་ལོན། ཕ་ནི་ཀུན་གྱི་དུས་སུ་སོན། གཞི་ནི་དྲོད་གཤེར་ལྡན་ཚེ་མོ། འདི་སུ་འབྲས་བུ་སྨིན་པའི་རྒྱུ། མ་ལུས་ཁ་རོག་སྡོད་པ་ལ། ལོ་བརྒྱ་སོང་ཡང་བཟང་སྐྱེད་མེད། མཁས་པའི་སྤྱོད་ཡུལ་ཐོན་འདོད་ན། བརྩོན་པས་དཀའ་བ་དང་དུ་ལེན། མཁས་པ་ཡོན་ཏན་མཛོད་འཛིན་པ། དེ་ལྟར་ལེགས་བཤད་རིན་ཆེན་འདི། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིད་ཆོས་ཆུ་བོ་ཐམས་ཅད་འབབ། རིག་པ་རྣོན་པ་འཆི་ཡང་སླ། ཚེ་འདིར་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱོ་བ་ཡིན། ནོར་ལ་རང་ཉིད་ལེན་པ་འདྲ། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུ་བ་ལེན། དེ་ལྟར་རྒྱུན་དུ་སྤྱད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ད་ནི་ང་ཚོ་སྙན་ངག་གི་འདོན་པའི་མཛད་རིམ་འདི་ད་མཇུག་སྒྲིལ་ཡིན། ད་གིན་ང་ཚོ་ཨ་ཝ་ཅི་370་འདི་ལ་ཡ་གོ་སྐབས་ཕུལ་བྱས་ན་ས་གནས་ཐུང་ཕེ་ཁག་གི་ཨ་ཝ་ལ་ཡ་ཕེབས་རོགས་གནང་། ད་ཁོ་རང་ཚོགས་ས་མ་རེད། ཁོ་རང་ཡ་ཞིང་པ་འདི་ཨོ་ཤུགས་ཆེན་པོ་ཅིག་དགོས་ཞེས་ས་རེད། བྱ་དགའ་དཔེ་མང་པོ་བཞེས་སོང་། ད་སྙན་ངག་འདི་ཁོ་རང་ལ་རེད་ཤག་ཨང་ཀི་གཉིས་པ་དེ་རེད། སྙན་ངག་ཨང་ཀི་གཉིས་པ་འདི་ས་གནས་ཐུང་ཕེ་ཁག་ལ་རེད་ཤག་ཕྱག་ཅིག་བརྡབ་རོགས་གནང་། ས་གནས་སྙན་ངག་གྱེར་འདོན་གྱི་ཨང་ཀི་དང་པོ་འདི་ས་གནས་ག་བ་རེད་དོ།